རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་ང་ཚོ་གི་ནན་ཏ་ལ་ཝི་ལོག་བརྒྱད་པ་དེ་ཆགས་ཡི་འདུག་ལབ་ཞུ་ཡ་ར། འདི་གནམ་གཤིས་དཔེ་སྐྱིད་པོ་འདུག་གནམ་གཤིས་ཡང་སྐྱིད་པོ་འདུག་དང་པོ་རླུང་བུ་ཧ་འདྲ་རྒྱག་སོང་ར། ང་ཚོ་ཡང་ད་བི་ཌིའོ་གཅིག་ཡོད་རེད་ཡ། འོ་དེ་ཡང་བི་ཌིའོ་དེ་ད་ང་ཚོ་སང་ཉིན་ནས་སང་ཉིན་བླུག་ར། ང་ཚོ་ཁ་སང་བི་ཌིའོ་ཅིག་ཡོད་དེ་སང་ཉིན་བླུག་ར། ཨ་ནི་ད་ད་ད་རིང་ཡོད་ད་བླུག་ཡ་རག་མི་འདུག་བརྙན་ཐུང་མང་པོ་ཞིག་ཡོད་ར། ཨ་ནི་བླུག་ཡ་རག་མི་འདུག་ར། འོ་དེ་ཞུ་ཡ་ཡིན། ཨ་ནི་དང་པོ་ད་གློག་མེད་བྱས་ར། རླུང་འཚུབ་དེ་འདྲའི་ཞེ་ན་ཚ་པོ་རྒྱག་སོང་ར། ཐལ་ལ་འཚུབ་འཚུབ་ཁོ་ར་མི་འདུག་ཞེ་ན་ཚ་པོ་རྒྱག་སོང་། ཡ་འགྲོ་ག་ནི་རག་ཚུགས་ཨག་སྤྲོད་ཡིན་པ་ཡ། འོ་འདྲ་ཞིག་རེད། ད་ད་རིང་ང་ཨ་ནི་ཝི་ལོག་དེ་ག་རེ་ཆགས་ཡི་འདུག་ལབ་ན་ད། ད་ང་ཚོ་ད་ལྟ་དེ་ལ་ང་ཚོ་ཨ་ཞང་ང་ཚོ་ངོ་ཤེས་པ་ཞིག་རེད། ཅོ་ཅོ་ཀུན་དགའ་ལབ་ཞིག་རེད། ཅོ་ཅོ་ཀུན་དགའ་ལབ་དེ་ངེད་ལ་ང་ཚོ་དེ་ལ་ཕར་སི་ཊའིམ་སླེབས་དུས་ང་ཚོ་ཅོ་ཅོ་ཀུན་དགའ་མཐོང་སོང་ར། ཨ་ནི་དེ་ཅོ་ཅོ་ཐེངས་མ་དང་པོ་སླེབས་དུས་ར། ཨ་ནི་སྙིང་རྗེ་ལ། དེ་དུས་མི་འདུག་ཁོ་ན་སྡོད་སྙིང་རྗེ། ཁོ་ན་སྡོད་ར། ཁོ་ཆམ་པ་རྒྱག་གློ་ཡོད་ཞེ་ན་ཚ་པོ་རྒྱག་འོ་སྙིང་རྗེ། གློ་རྒྱག་ཨ་ནི་སྣ་ཁུང་ནས་སྣབས་ཏོ་སིལ་བུ་སིལ་བུ་ཐོན་གོ་རེད་ཡ། ཨ་ནི་ད་ང་ཅོ་ཅོ་ད་དེ་ལ་ཚོང་ཁང་མེད་བྱས་ར། དཀའ་ལས་དཔེ་འདུག་ཡ། ཚོང་ཁང་འགྲོ་ཞིག་འགྲོ་དགོས་ན་ངས་འདི་ངའི་ཝི་ལོག་ནང་ལ་ཡོད་ར། ཚོང་ཁང་འགྲོ་ཞིག་འགྲོ་དགོས་ན་ཀི་ལོ་མི་ཊར་ཉུང་ཤོས་ལ་ཀི་ལོ་མི་ཊར་ཡ་14 15འགྲོ་དགོས་འདུག་དེ་ནས་མེད་ཡ། ཨ་ནི་ཅོ་ཅོ་ཡིན་དུས་འདི་ང་ཚོ་ངོ་ཤེས་ཀྱི་མ་ར། ཚོང་ཁང་ཐག་རིང་དྲགས་ར། རྔན་པ་དང་ག་རེ་ནས་ཟ་ཡ་འཐུང་ཡ་དང་སྨན་རོ་ཅིག་ཉོ་དགོས་ན་ཡིན་མི་འདུག་དཔེ་དཀའ་ལས་འདུག་ཡ། ཐག་རིང་པོ་འགྲོ་དགོས་འདུག་དེ་ལ་ཨ་ནི་ལམ་ཁ་ཞེ་ན་ཚ་པོ་བྱས་ཡོད་དེ་འདུག་དཀའ་ལས་འདུག་ར། ཨ་ནི་ང་ཅོ་ཅོ་དེ་དེ་ལས་དེ་ཅོ་ཅོ་ལ་ང་ཡིན་པ་ཡ། ཅོ་ཅོ་སྨན་ཅིག་ཉོ་རོགས་བྱེད་ལ། ཅོ་ཅོ་གིས་ང་ཚོ་ལ་སྨན་ཉོས་ནས་ཁྱེར་སླེབས་ཟེར་ར་ཡ། དང་པོ་ད་སྨན་ང་ཡིན་པ་ཅོ་ཅོ་སྙིང་རྗེ་སྨན་ཉོས་ནས་ཁྱེར་སླེབས་སོང་། སྨན་དེ་ཁོ་ད་ཐག་རིང་པོ་ནས་སླེབས་གོ་ར་ཡ། ཨ་ནི་དེ་བ་འགྲམ་འགྲོ་ས་མི་འདུག་དཀའ་ལས་འདུག་ཨ་ཅོ་ཅོ་སྨན་ཁྱེར་སླེབས་འདི་ཁོ་ཡག་པོ་དཔེ་དྲག་ཡ་རེད། ངས་བ་ཨོ་དང་པོ་ཁོ་ན་ས་སྙིང་རྗེ་ད་ང་ཚོ་ ས་ཆ་གསར་པ་སླེབས་ར། ཁོ་ན་ང་གཉིས་གཟུགས་པོ་འཁྲུད་པ་ཁོ་ལ། ང་ཚོ་ཧ་མ་གོ་ར། ང་ཚོ་གི་གཟུགས་པོ་བཀྲུས་ར། གཟུགས་པོ་བཀྲུས་ཁོ་ན་ས་སྙིང་རྗེ། ཁོ་ན་ས་ཨ་ནི་ཨ་ནི་རེ་བཞིན་ད་དེ་སྨན་ཉོས་ན་ཉོ་ས་འགྲོ་ས་མེད་པའི་འགྲོ་ཅིག་རེད་ཤག་ར་ཡ། དཔེ་དཀའ་ལས་དེ་དེ་མ་འགྲོ་ཡ་ལ་ར། ཨ་ནི་ག་རི་ཅིག་ལ་ན་ག་རི་ལ་སྒོར་མོ་1000དེ་འདྲ་རེད་ཤག་ར་ཡ། ཨ་ནི་འོ་དེ་འདྲ་རོ་ཆེ། ཨ་ནི་སྨན་ཅོ་ཅོ་ཡི་ཁྱེར་ནས་སླེབས་རེད། ཨ་ནི་ཅོ་ཅོ་ཡི་སྨན་ཁྱེར་ཨ་ཁོ་ཡག་པོ་དྲག་ས་སྙིང་རྗེ། ཨོ་འགྲོ་རེད། ཨ་ནི་ཅོ་ཅོ་སྙིང་རྗེ་ཡང་སེ་ཡང་སེ་དེ་ལ་སླེབས་དུས་ཙམ་པ་ད་སྙིང་རྗེ། དགོན་པ་གི་ལས་ཀ་སླེབས་འོར་ད་དེ་ལ་ཡང་སེ་ཡང་སེ་སླེབས་དེ་འོར་ར། ཅོ་ཅོ་ཡང་སེ་ཡང་སེ་སླེབས་དུས་ར་ད་དེ་ལ་སྙིང་རྗེ་རེད། ང་ཚོ་འདུག་ག་ལ་ད་རྔན་པ་རོ་རྟག་པ་ཁྱེར་ནས་སྙིང་རྗེ་ད་འདུག་ག་ལར་མ་ཤེས་ར་ཡ། འདུག་ག་མཉམ་དུ་ལས་ང་རང་གཉིས་ལས་ཁྱེར་ནས་ ཅོ་ཅོ་ཡང་སེ་ང་ཚོ་ཨ་ཞང་ག་ཞིག་ལས་ཀ་རོགས་པ་ལ་སླེབས་འོར་ད་སྙིང་རྗེ། ཉི་མ་རྟག་པ་མི་འདུག་ཆུ་ཚོད་1དང་ཆུ་ཚོད་1འགོར་གྱི་ཡོད་ས་ནས་ནི་ད་ནི་ང་ཚོ་དེ་ཅོ་སབ་དེ་དེ་གོ་ར། པག་པ་དང་ལེ་འོར་ཡིན་ཅེ་ཉི་མ་རྟག་པ་ལས་ཀ་བྱེད་མི་ཅོ་ཅོ་ཡ་ཨེ་འདྲ་ཉམ་ཆུང་ཆུང་འདུག་ཡ། དྲང་པོ་བཤད་ཚེར་ཅོ་ཅོ་ཨེ་ཚེར་པོ་འདུག་ཅོ་ཅོ་ཡིན་ཅེ། དང་པོ་དང་པོ་ང་ཚོས་སྐད་ཆ་དེ་ཅོ་ཅོ་ལ་ ཚེར་གྱི་འདུག་ཅོ་ཅོ་ད་ཧན་ད་དེ་ སྐད་ཆ་བཤད་ར་གདོང་པ་ཡ་ལྟ་ཡི་མི་འདུག་ཡ། སྐད་ཆ་ཨེ་མི་ཡོད་ཡག་པོ་འདུག་ད་ཡ། ད་འོ་འདི་རེད། ཨ་ནི་ཅོ་ཅོ་སྙིང་རྗེ་ང་ཚོ་ཨ་ནི་དེ་རྗེས་ལ་ཅོ་ཅོ་ཡ་ཁོ་ལ་སྙིང་རྗེ་རྟག་པ་རྔན་པ་ཁྱེར་ལེར་ཁོ་ལ་ཁྱེར་ལེ་རེད། ང་རང་གཉིས་ཟ་ཡོད་རྔན་པ་ཡོད་ལེ། མ་རེད་ཡ། ཅོ་ཅོ་སྙིང་རྗེ་ད་རྔན་པ་ཁྱེར་ནི་ལེ་ཡོད་ནས་ནི་ལ་ཡོད་དུ་ད་ར། ཨ་ནི་ད་ཁོ་ད་ཅིབ་སི་འགྲོ་ཁ་ཚོགས་འགྲོ་ཟ་ཐུབ་མ་ར་ཡ། ད་ང་རང་གཉིས་ལ་ཁྱེར་འདུག་ཟེར་འོ་དེ་ཚོ་ཡ། མ་རེད་ཅོ་ཅོ་སྙིང་རྗེ་རྔན་པ་ཁྱེར་ལེ་དུས་ང་གཉིས་ག་འདྲས་དགའ་ཡི་དོ་ནི་ཁ་ཆེ་ལ་ན་ཡ། རྔན་པ་ར་ཡིན་འདུག་དེ་ལ་དེ་ལ་རྔན་པ་ར་འོ་མ་ད། རྔན་པ་དེ་རྔན་པ་ར་མ་རྔན་པ་ ར་ཡིན་འདུག་བཏུང་ཡ་ར་འདུག་ང་ད་ཇུས་འགྲོ་བཏུང་ཡ་ར་དེ་མི་པག་སྐམ་འགྲོ་སྐམ་འགྲོ་བྱེད་འདུག་ར་ཡ། རྔན་པ་མ་རེད། ཟས་ལ་ཁ་ལག་ཟས་ར་ཁ་ལག་ར་འོར་ད་རྔན་པ་དེ་ར་འོ་མ་རེད། ང་ཚོ་རྔན་པ་ཟས་དགའ་བོ་ར་ད་བུ་མོ་ར་ཅི་ད་ང་ཟས་དགའ་བོ་ཡོད། ང་རང་གཉིས་ཀ་ཡོད། ཨ་ཅོ་ཅོ་སྙིང་རྗེ་ཅོ་ཅོ་ཀུན་དགའ་མི་འདྲ་ཁོ་སྙིང་རྗེ་མ་དེ་ལ་ཁོ་ལ་རྔན་པ་ཨེ་འདྲ་ཁྱེར་ལེ་རེད་ཡ། དེ་པུ་ར་ཡ་ཅོ་ཀུན་དགའ་རྔན་པ་ཁྱེར་ལེ་མ་དེ་ད་དེ་ནང་ས་ནི་ཤ་ཡར་ད། ད་དེ་ནང་ལ་ཡ་རྔན་པ་ས་ནི་ཤ་ཡར་ཡ་ཡ། ཨ་ང་ཨ་ཅག་ང་རྔན་པ་ལི་ལ་ལམ་སང་གང་ནས་མ་ལམ་སང་ཁྱེར་ར་དེ་ན་ད་བྱེད་ཡ། དེ་ན་ད་ཨ་ང་རང་གཉིས་དེ་ཟ་ཡ་ཡོད་ར་ཡ། ཟ་ཡ་རེད་བྱེད། རྔན་པ་ནི་དེ། རྔན་པ་རྒྱག་ཚེ་ཁྱིམ་ལེས་དེ་ཀུར་ཀུ་རེ་དང་པོ་ཁ་སང་ལེས་ཀྱི་ལེས་ཤ་ཨ་ལེས་ཨ་ཅག་ང་གཉིས་ཟ་ཡ་བ་ཁ་ལག་ནི་དེ་ལ། ཀུར་ཀུ་རེ་ལེས་དེ་ལ་ཡིན་དུ་ར་མི་འདུག་ཡོད་དཀའ་ལས་འདུག་ཡོད་ལ། དེ་ནི་ཅེ་ཅོག་ལེ་ཊི་དེ་དང་ཨ་མ། ཅོག་ལེ་ཊི་ཅོག་ལེ་ཊི་ཨིན་དྲི་རོ་གཉིས་གསུམ་སྐྱིད་ལེ་ཤ་ད། ཐུགས་རྗེ་གནང་ཅོ་ཅོ་བཀའ་དྲིན་ཆེ། ཐུགས་རྗེ་གནང་ཅོ་ཅོ་རྔན་པ་དཔེ་མང་པོ་རག་ ང་ཚོ་ཡང་སྔོན་མ་ང་ཚོ་ཅོ་ངོ་ཤེས་ཀྱི་མ་རེད། ཨ་ཞང་ཐུ་རོ་ནི་ངོ་ཤེས་ཀྱི་ང་ཚོ་ཏིས་འབྲེལ་བ་ཡོད་ས་ར། འོ་དེ་ནས་ང་ཚོ་ངོ་ཤེས་ཀྱི་ཡོད་མི་དཔེ་ཡག་པོ་འདུག་མི་ཡ། འདིའི་རྗེས་ལ་ཨ་ནི་ཅོ་ཅོ་གིས་ད་རིང་ཡང་ཅོ་ཅོ་སླེབས་ས། ཨ་ནི་ཅོ་ཅོ་གིས་ང་ཚོ་ལ་ ཅོ་ཅོ་ལ་ཅི་ཅོ་ཅོ་མོ་རང་ཅོ་ཅོ་ཁོ་རང་གི་སྐྱེ་དམན་ཡོད་ར། ཨ་ནི་སྐྱེ་དམན་གྱི་ཨ་ཅག་གི་ཨ་ཅག་བསོད་ནམས་ནོར་འཛོམས། ཨ་ཅག་བསོད་ནམས། ཨ་ཅག་བསོད་ནམས་ནོར་འཛོམས་སྐྱེ་དམན་གྱི་སྤུན་ཀྱག་དེ་མིང་། ཨ་ལ་ད་ཨ་ཅག་བསོད་ནམས་ནོར་འཛོམས་རེད་ཤག་བསོད་ནམས་ཨ་ཅག་བསོད་ནམས་ནོར་འཛོམས་ཀྱིས་ཨ་ནི་ང་ཚོ་ལ་ཅ་ལག་ཅིག་བསྐུར་ཤག་ཨ་ནི་ངས་ཅ་ལག་དེ་གང་ཚོ་བཏང་འོ་ར་རྣམ་པ་ཚོ་ལ་ར། འདི་ན་ད་ལྷ་མོ་འདི། ཨ་ལས་འོ་འདི་ལ། ཅོ་ཅོ་གི་ཝའིཕ་གི་ཨ་ནི་དུ་ག་ལ་སྙིང་རྗེ་ཀོཊ་བསྐུར་ཤག་ཨ་ནི་ཀོཊ་དེ་དུ་ག་ལ་ཏག་ཏག་རེད་ཤག་ཨ་ནི་སྙིང་རྗེ་མོ་ཚོན་ཁྲ་རེད་དཔེ་སྙིང་རྗེ་མོ་དེ་ཀ་ལར་ཀ་ལར་རེད་ར། ད་ཁོ་རང་ལ་ཀ་ལར་དེ་མ་ཚད་ནས་ཕེ་ཝ་རིཊ་ཀ་ལར་འགྲོ་རེད་ར། ཀ་ལར་སྙིང་རྗེ་གྲས་ཚོན་ཁྲ་སྙིང་རྗེ་གྲས་ར། ཨ་ནི་ཁོ་རང་ལ་ཏག་ཏག་རེད་ཤག་ཏིང་སི་ཆེ་ཆེ་རེད་ཏིང་སི་རེད་ན་ག་ཡ་མ་རེད། ད་ཁོང་ཚོ་ད་ཆེར་ཆེར་ཆེར་འགྲོ་ར། ང་ཚོ་ཡང་མང་མང་མང་འགྲོ་ཡ་མ་རེད། ཁོང་ཚོ་དེ་ཏག་ཏག་རེད་དེ། ཤེས་དྲན་ན་ཁོ་རང་རྗེས་ནས་རང་ཡང་ཆེན་པོ་ཆགས་ན་གྱོན་ཡོད་དོ། ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཐུགས་རྗེ་གནང་རེད་ར་ཅག་ང་ཉོ་ན་པུ་སའིཛ་ཆེན་པོ་ཉོས་ཡོང་ད། སྙིང་རྗེ་དྲག་འདུག་འོ་ཡ་སྙིང་རྗེ་མོ་འདུག་ད། འོ་འདི་ལ་ཡིན་ར། ཨ་ཅག་གི་སྙིང་རྗེ་ཨ་ཅག་ད་ཁ་ས་ཅོ་ཀུན་དགའ་གི་ཡ་ཝའིཕ་ར་སྐྱེ་དམན་གྱི་ཨ་ནི་ཁོ་ལ་ཇ་ཀེ་ཊི་དེ་བསྐུར། ཇ་ཀེ་ཊི་དཔེ་ཡག་པོ་འདུག་སྙིང་རྗེ་མོ་དཔེ་འདུག་ར། ཡང་དེ་ལས་ཁྲེབ་ཏོ་དེ་དེ། ཁོ་རང་ཁོ་རང་མི་ད་ག་ལོ་རེད། ཚོན་ཁྲ་དེ་སྙིང་རྗེ་དྲག་ཁོ་རང་སྙིང་རྗེ་མོ་ཐང་ཁོ་རང་ཡང་ཚེ་ཟི་ལི་དུ་ད་རིང་ཀེམ་ར་མདུན་ལ་ཡོད། ཁོ་རང་སྙིང་རྗེ་མོ་བོད་ལ་སྙིང་རྗེ་མོ་གཏོང་གི་ཡོད་ས་ར། དེ་ཀོཊ་དེ་གྱོན་ར་ཀ་ལར་སྙིང་རྗེ་དྲག་ནི་ཡ་ཁོ་རང་དེ་འདྲ་ལྟ་དེ་དེ། ཨོ་ཨ་ནི་ཐེང་ཀིའུ་ལབ་ར། ཨ་ནི་དེ་རྗེས་ལ་ཨ་ཅག་བསོད་ནམས་ནོར་འཛོམས་ཀྱིས་ང་རང་གཉིས་ལ་སྙིང་རྗེ་ནའིཊ་སུཊ་བསྐུར་ཤག་ར། ཨ་མ་ནའིཊ་སུཊ་སྙིང་རྗེ་དྲག་མཐོང་ས། ཀ་ལར་བུ་ལུ་དེ་སྙིང་རྗེ་དྲག་མཐོང་ས། ཅི་ད་ནི་ཡང་ང་ཚོ་ཏིས་སྐམ་པོ་འགྲོ་ཐུབ་ན་ཨ་ཅག་སྙིང་རྗེ་སའིཛ་ཆུང་བ་བསྐུར་ཤག་ར། ཡ་ཨ་ནི་ཨ་ཅག་གི་ནའིཊ་སུཊ་དེ་ངས་སྟོན་དགོས་ར། དཔེ་སྙིང་རྗེ་མོ་འདུག་ན་ཡོད་འགྲོ་སོང་དེ་རྒྱུ་ཆ་དཔེ་ཡོད་ཡག་པོ་འདུག་ད་ཨ་ཅག་ཁོ་རང་ཚོ་ཚོང་ཁང་ལ་བཙོང་གི་ཡོད་ས་ར། དེ། སྙིང་རྗེ་དྲག་འདུག་ང་ད་ཡོད་ན་འགྲོ་སོང་ཡ་ཡོད་ཡག་པོ་འདུག་རྒྱུ་ཆ་མི་འདུག་ཡ་ང་རང་ལ་སའིཛ་ང་ལ་ཏག་ཏག་རེད་ཤག་སྔོན་ཆད་ཡང་ཡང་འགྲོ་བ་སྙིང་རྗེ་ཀ་ལར་འདི་ན་འགྲོ་ཤག་ར། ཡང་འགྲོ་བ་ཡ་ང་ལ་ཉར་ལ་ས་ར། ཁ་ཅིག་ལ་བ་འོ་ལོ་འདི་གྱོན་ན་ད་ང་ཤོར་ཡག་པོ་མ་ཤག་ཡོད་ཊའིཊ་འདུག་ར། དེ། ཨ་ཅག་ང་གཉིས་འདྲ་བོ་འགྲོ་རེད་ཅི་ད་ནི་ཡ་ཡ། དོ་ལོ་ག་རེ་གྱོན་ན་ང་རང་གཉིས་ཀ་འདྲ་པ་ལེགས་སོ་གྱོན་གོ་ང་ཡི་འདྲ་པ་ལེགས་སོ་གྱོན་གོ་ཡ། ང་ད་རྒྱག་པ་ར། ཨ་ཅག་སྙིང་རྗེ་XL་བསྐུར་ཤག་ར། ང་འདི་ཤོང་མ་སྟེ་སི་ཡ། ཊའིཊ་རེད་ལག་པ་སོག་པ་ཀོ་ཊའིཊ་རེད་ཤག་ཡོད་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཡང་འགྲོ་ག་ཅིག་ཚོན་འདུག་སྟོན་ད་ནི། ཡང་འགྲོ་ག་ཅིག་འདུག་དེ། ཚོན་མདོག་འདི་རེད། ཨེན་ཇི་འགྲོ་ག་ཅིག་ཡ། དེ། ཡོད་རྒྱུ་ཆ་ཡོད་ཡག་པོ་འདུག་ཨ་ཅག་ཁོ་རང་ཚོ་ཚོང་ཁང་བཙོང་གི་ཡོད་ས་རེད། ཨ་གལ་སྲིད་ང་ཚོ་ཞིག་བི་ལོག་ནན་ཏན་ལ་བི་ལོག་ལྟ་མཁན་ཡོད་ན། ཨ་ཅག་ཨ་ཅག་ཚོང་ཁང་ལ་འདི་བཙོང་གི་འདུག་ལབ་ཞུ་ཡ་ཡིན། དེ་དཔེ་ཡག་པོ་འདུག་རྒྱུ་ཆ་ག་རེ་ཞུ་ཡ་ཡིན་ར། ཨ་ནི། དེ་ཨ་ཅག་གིས་འདི་བསྐུར་ཤག་ར། ཨ་ནི་ང་ད་ཏིས་ཡོད་ཁ་ལོ་རེད། དམ་འདྲ་གི་འགྲོ་འདུག་ལེན་པོ་ཞིག་འདུག་ལེན་པོ་ཡི་སྙིང་རྗེ་མོ་དཔེ་འདུག་ད་ཡང་ཀ་ལར་ཚོན་ཁྲ་དང་དཔེ་སྙིང་རྗེ་མོ་འདུག་ར། འདི་གོས་ཐུང་དང་པུ་ར་ཊའིཊ་རེད་ཤག་ང་ལ་ལྟ་ཡོད། འདི་པུ་ར་ཊའིཊ་རེད་ཤག་གོས་ཐུང་འདི་ཚོ་ཡ། ཨ་ནི་འོན་ཆུ་འདི་ཏིས་ཊའིཊ་རེད་ཤག་སྙིང་རྗེ། ཨ་ནི་ཨ་ཅག་ཡི་བརྗེ་པོ་རྒྱག་འོ་ལ་སི་ར་ཡ་ལ་ད་སྙིང་རྗེ། ང་འདི་ཚེ་སི་ར་ཡ་འདི་ལ་ལ་ཡོད། ཨ་ཅག་ལ་འདི་ཨ་ཅག་ལ་འདི་བསྐུར་ཤག་ངས་འདི་ང་ལ་སའིཛ་ཏག་ཏག་རེད་ཤག་ང་རང་ཀམ་ཕོར་ཊེ་བལ་འདུག་ཡ། འོ་ཡག་པོ་འདུག་ཅིག་བླངས་ཏེ་འོ་ར། དེ། གོས་ཐུང་དེ་ཚོ་དཔེ་ཡག་པོ་འདུག་ང་ཡང་འོང་སྙིང་རྗེ་དཔེ་རེད་འདི། འདི་ངས་ལྟ་མཐོང་དང་ཀ་ལར་ནག་རུ་དང་ས་ཡ། ཁྱོད་རང་འདི་ཉར་འདྲ། ནོ་ད་ནེག་སི་ཊི་རུ་ར་འདི་ང་རང་ཉར་མ་ཡ། འདི་ཀ་ལར་ཉར། འདི་ཀ་ལར་ཚོན་ཁྲ་སྙིང་རྗེ་མོ་འདུག་ར། འདི་སི་ཊའིཊ་ཚ་དྲགས་ཤག་འདི་དུང་པུ་ར་ཊའིཊ་རེད་ཤག་ཡ་ཡ་ཨ་ནི་ཐུགས་རྗེ་གནང་། ཨ་ནི་ཅོ་ཅོ་ཀུན་དགའ་གི་ནང་མི་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ར། ཨ་ནི་དགའ་བོ་དཔེ་བྱུང་སོང་། ཨ་ནི་ཅོ་ཅོ་ཁྱོད་རང་དེ་ལ་ལྟ་མ་བྱེད་ད་ལ་ལྟ། ང་རང་ཚོ་འགྲོ་ཡིན་ན་ལ་ཁོང་གཅིག་སྤྲད་དགོས་བསམ་ན་ཡང་སྤྲད་ཡ་མི་འདུག་ར། ང་རང་ཚོ་ཡིན་ན་དེ་ད་ཁ་ལོ་རེད། ཨེ་འདྲས་ག་རེ་སྐུ་རྗེས་ཁྱེད་ནས་སླེབས་མེད་ར། ང་རང་ཚོ་བི་ལེ་དུས་བསམ་པ་ར་ད་ཅ་ལག་མང་པོ་དེ་འདྲས་ཁྱེར་ཡ་རག་མ་སོང་། གནམ་གྲུ་ནང་སླེབས་ཡིན་པ། ཨ་ནི་འོ་འདི་ར་ད་ཨ་ནི་ཚུར་གཅིག་སྤྲད་ར། ཨ་ནི་བདེ་བོ་མི་བདེ་འགྲོ་བྱུང་ཟེར་ར། ཨ་ནི་ཨ་ཅག་དང་ནང་མི་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐེང་ཀིའུ་ལབ་ར། ཨ་ནི་ཅོ་ཀུན་དགའ་འགྲོ་སྙིང་རྗེ། ཅོ་ཀུན་དགའ་ཐུགས་རྗེ་གནང་ལོ་ཅོ་ཅོ། ཡ་ཡ་ང་ཚོ་བརྙན་ཐུང་འདི་ད་རིང་ད་ག་རང་ལ་མཚམས་བཞག་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་པ་དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་།